ང་ཚོ་ད་ལྟ་འདི་ལམ་ཁ་ཀོ་རོ་སི་བྱེད་དུས་སྐབས་སུ་དེ་ལ་གློག་དེ་འདྲ་བཅད་ཡོད་མ་རེད་ད། ཡིན་ནའི་མོ་ཊ་དེ་ཚོ་ཚང་མ་འགག་གི་འདུག་འོ་འདི་ཁ་སང་ངས་ལབ་སོང་སི་ཝིག་སེན་སི། འོ་འདི་ཡག་པོ་འདུག་ད་ང་ཚོ་ད་ལྟ་ད་འདི་ནི་མར་འགྲམ་ལ་རེད། ང་ཚོ་བསྡད་ས་ནས་འདི་ནི་མར་ཌའུན་ཊའུན་མོལ་འགྲམ་དེ་བ་ཅིག་རེད་ཤག་རོ། ད་ལྟ་འདི་ཁོ་རང་ཚོ་100 ཀོ་ལེག་ཤན་ལབ་ཀྱི་འདུག་ད་ལྟ་ང་ཚོ་བསྡད་ས་ཞིག་འདུག་རུམ་རྫིག་པོ་ཞིག་འདུག་འོ་འདི་གི་བདག་པོ་རེད། བདག་པོ་འདྲ་བོ་རེད་ཤག་རོ། ཁོ་ཚོ་ལ་དེ་འདྲའི་ཟ་ཁང་དང་མགྲོན་ཁང་ཡང་རེད་རོ། མགྲོན་ཁང་དེ་འདྲའི་ཕལ་ཆེར་ཡག་ཡོད་མང་པོ་ཡོད་ས་རེད། ཨ་ནི་ཚོང་པ་ཆེན་པོ་རེད་ཤག་ད་ཁོ་ཚོ་དེ་རིང་ཐུག་ག་འགྲོ་ཡ་རོ། ང་ཚོ་ཁོ་ཚོ་ཐུག་བྱས་ནས་ཨ་ནི་ཁོ་ཚོ་གི་ད་ལྟ་ཚོང་དཔེ་ཆེན་པོ་རེད་ཤག་རོ། ཨ་ནི་དེ་ང་ཚོ་དེ་རིང་ཐུག་ག་འགྲོ་ཡ་རེད་རོ། ཨ་ནི་འོ་དེ་རེད། ཁོ་ཚོ་ད་ལྟ་མིང་ལ་100 ཀོ་ལེག་ཤན་འདྲ་བོ་ལབ་ཡོད། ད་ཁོ་ཚོ་གི་འཆར་གཞི་དེ་མགྲོན་ཁང་རྫིག་པོ་དེ་འདྲས་ཨ་ནི་ཧང་སང་ཡ་མང་པོ་རྒྱག་ཡ་གི་ཁོ་ཚོ་གི་འཆར་གཞི་འདྲ་བོ་ཅིག་ཡོད་ས་རེད། ད་འོ་དེ་ཐུག་ག་འགྲོ་ཡ་རེད། ཨ་ནི་འོ་འདི་མཉམ་དུ་ལ་ང་ཚོ་འདུག་བྱས་ནས་སྐད་ཆ་བཤད་རོ། འདི་རེད་ད་ལྟ་ཌའུན་ཊའུན་མོལ། ད་ང་ཚོ་གི་ད་ལྟ་བསྡད་ས་བྱེད་རོ། བསྡད་ས་ནི་དཔེ་འགྲམ་ལ་རེད། འདི་ནི་ཕར་ད་ལྟ་དེ་མོ་ཊ་དེ་འདྲ་བཅད་འགྲོ་ཆོག་མ་རེད། དེ་ནི་ཡང་ང་ཚོ་མ་ན་ལི་ལ་མལ་རོ་རོ་རེད་བ། འདི་ནང་བཞིན་འགྲོ་རེད། ཞོགས་ཀའི་དུས་ཚོད་ལ་ཚང་མ་དེ་སོ་སོ་སོ་ཚོང་ཁང་གཙང་མ་བཟོས་ཏེ། ད་ཁོ་ཚོ་ཕལ་ཆེར་ཆང་མ་ཞིག་འདུག་བ། འདིར་ད་ཆང་མ་འདྲ་བོ་ཕོན་ཕོན་མེད། ཚང་མ་རླུང་གིས་རེད་ར། ཨ་ནི་འདི་རེད། ཨ་ནི་མཉམ་དུ་དེ་རིང་གཟའ་པ་སངས་རེད་ར། ད་ཚེས་ལ་ནི་ཡང་ཁྱོད་ཚོ་ཏིས་ཉོབ་པོ་རེད། ད་ངས་བརྙན་ཐུང་འདི་ཡང་ཏིས་ཤིག་བརྙན་ཐུང་བཟོས་རྒྱག་ཡ་མང་དྲགས་ནས་དུས་ཚོད་ཏིས་ཤིག་རྗེས་ལུས་འགྲོ་ཐེབས་ཀྱི་འདུག་འོ་འདི་རེད། ཨོ་ཁེ། ད་འདི་ཁོ་རང་ཞིག་འདི་རེད་ཤག་ད་དཔེར་ན་ཆ་བཞག་ན་ཆར་ལོ་སི་ཝིལ་ནང་ལོགས་ལ་ཨར་ཆུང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 ་འདི་མང་པོ་ཡོད་ར། འོ་དེ་ཚོ་ཁོ་རང་ཚོ་གི་ད་ལྟ་ཨར་ཚང་མ་ཀ་ལེག་བྱེད་ས་ས་ཆ་འདྲ་བོ་རེད་ཤག་དེ་ལ་ད་ལྟ་འདི་བཟོ་མཁན་འདི་པར་དེ་བཞག་འདུག་འོ་དེ་རེད་ཤག་ཁོ་བ་ཅིག་ཀོན་སེབ་འདི་ར། དེ་དཔེར་ན་འདི་འདྲ་བོ་ཡིན་ན་ཁོ་རང་མི་རེད་དོ། རོ་མིའོ་གྷ་ལཱ་སི་བཟོ་མཁན། འདི་འདྲ་བོ་ཆ་བཞག་ན་ཤེ་ཀོ་ཡ་ཟུ་ད་ར། དེ་བཟོ་མཁན། ཨ་ནི་དཔེར་ན་མོ་འདྲ་བོ་ཆ་བཞག་ན་དེ་རྫ་མ་རིགས་འདྲ་མི་འདྲ་བཟོ་མཁན་འདུག་འོ་དེ་འདྲ་བོ་རེད་ཤག་འདི་གི་ནང་ལ་དངོས་པོ་འདི་ཨེམ་བར་ཇོན་སི་མོ་རང་བཟོ་མཁན་མེག་ཨབ་ཤག་དེ་འདི་བཟོ་མཁན་མོ་རེད་ཤག་དེ་རྩྭ་གི་ད་ལྟ་སྒང་ལ་བཏོན་སོང་ངས། འོ་འདི་བཟོ་མཁན། འོ་དེ་འདྲ་བོ་རེད་ཤག་ཨོ་ཁེ། ད་ང་ཚོ་ཚར་སོང་ར། འདི་ད་ལྟ་ཁོ་རང་ཚོ་ག་ཅིག་ད་ལྟ་འགྲེམས་སྟོན་ཆུང་ཆུང་ཅིག་རེད་ཤག་ར། འགྲེམས་སྟོན་ཆུང་ཆུང་ཅིག་རེད་ཤག་ད། འགྲེམས་སྟོན་ཆུང་ཆུང་ཅིག་རེད་ཤག་གཙོ་བོ་འདི་ཁོ་ཡང་ཚོང་གཞན་པ་རེད་འདུག་ད། ཟ་ཁང་མགྲོན་ཁང་དང་དེ་འདྲའི་ག་ཅིག་ཚོང་རེད་ཤག་ཨ་ནི་ཧང་སང་འདུག་ག་རེ་བྱུང་སོང་། ཡག་པོ་བྱུང་སོང་། ཤེས་སོང་ཅིག་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། རྒན་ལགས་ཡག་པོ་དང་དགེ་རྒན་ཡག་པོ་མ་རེད། འདུག་ཚོང་པ་ཆེན་པོ་རེད་འདུག་ཚོང་པ་ཆེན་པོ་རེད། ཨོ་ཁེ། འདི་ལ་ཁོས་འདི་བྲིས་ཡོད་རེད། Get your arts in here. Local makers, boutique find made in Central Virginia. Step inside and see what's waiting. འདི་པྲོ་ཌག་འདི་སྙིང་རྗེ་མོ་འདུག་ད་འདི་ཀོན་སེབ་འདི་ཡང་འདི་ལ་ཡོད་རེད། ད་ཡང་ཨ་ཐར་སི་པེ་སི་ལ་ཏིས་ཡོད་རེད། ད་རྣམ་པ་ཚོ་ང་ཚོ་ཧ་གོ་རོ། ཨར་ག་ཅི། འདི་སྙིང་རྗེ་མོ་སོང་ནས། འདི་ག་རེ་ཡིན་རྒྱུ་ཁོ་ཚོ། འདི་ཁོ་ཚོ་འདི་རེད་ཤག་སྟེ། ཡེ་ཟི་ད་དེ་ག་ཞོ། ཨ་ལེ། ག་འདྲ་བཟོས་མེད་རེད། ཨོ་འདི་སྙིང་རྗེ་མོ་བཟོས་སོང་ཤོག་གུ་འདི། ཨིན་སི་ཊ་གྷ་རམ་དང་ཨའི་ཌི་ཚང་མ་སྤྲད་དོ། དེ་ཡང་འདྲ་གཅིག་གཅིག་ལེན་ཡིན་ཟེར་རོ། འདུག་ག་ཚོད་རེད། 25། ཝའོ་སྙིང་རྗེ་སྤྲད། མི་ལ་རྔན་པ་སྤྲད་ཡག་པོ་འདུག་དེ་སྒོར་མོ་25ལ་རྒྱག་སྒོར་མོ་ག་ཚོད་ཆགས་འོ། 25། 1800ཟེར་བ་རེད་ཤག་ཨོ་འགྲིག་འདུག་ཡང་། ཡིན་ནའི་འདུག་འདི་ཚོ་ད་འདིར་འདུག་བས། ཀ་སི་ཊ་མ་ཡིས་རེད་ད། ག་རེ་གི་བཟོས་ཀྱི་འདི་ཚོ། དེ་བྲིས་ད་དེ། ཨ་ལེ། ར་ག་ཅི། ཨ་ནི་དེ་ཨོ་ཊི་མིལ་དང་ཧ་ནི་ཧོ་ཀྱོ། འདི་ཚང་མ་ནེ་ཅུ་རལ་རེད་འདུག་འདི་དེ་ཨོར་གེ་ནིག་རེད། ལིབ་བམ། ལིབ་བམ་ཉོ་མེད། ཁྱོད་ཡང་སི་མའིལ་འདི་བརླག་ར་ཡང་མ་ཕྱིན། ང་ཚོ་ལིབ་བམ་ཡག་པོ་ཡོད་ལེ། འདི་ནི་འདི་ཇེམ་འདུག་ཇེམ། ཧ། འདི་ཅི་ནི་ཇུས་ཇེམ་རེད་འདུག་ཇེམ་རེད་འདུག་ཀེན་ཌལ་སི། ལེ་ཝེན་ཌར། ཨ་རེ་ཨོ་སོ་རི། ངས་ཇེམ་འགྲོ་ལ་མཐོང་སོང་འདུག་ལེ་ཝེན་ཌར་ཇེམ་འདི་ཡང་ཀེན་ཌལ་རེད་འདུག་ད། ད་འདི་མོས་ཟ་ཡ་རེད་ཤག་འདི་ཇེམ་འདི་ཡོ། མ་རེད་ཝེ། ཟ་ཡ་མ་རེད་ད། རྫུན་མ་མ་ལབ་པ་ཤི། འདི་ད་འདི་སྙིང་རྗེ་འདུག་ད་ད། འདི་ག་རེ། འདི་ག་རེ་མི་འགྲོ་ད། ཁྱོད་གེ་སི་བྱེད་ད། གསང་སྤྱོད་བྱ་ཡ་དྲི་མ་ཁ་ཡ་མ་རོ། Oh no. རེད། Pop up sponge. ཆུ་ནང་ལོས་ནན་ནན་སི་པོན་ཇི། ཨ་ནི་ཁ་ཆེ་རེད། གཟུགས་པོ་ད་རེད། ཨ་ལེ། འདི་ཡང་སྙིང་རྗེ་མོ། ཝེ་འདི་ཚོ་གོང་སྟོན་ད་ཡ། སྙིང་ད་བརྗོད་ད་གོང་བེད་སྟོན་ཡ། འདི་ད་འདི་ཚོ་པུ་ར་བཟོ་རྒྱུ་རེད་འདུག་ད་ཁོ་ཡི་ཝེ་ལུ་སྤྲད་དགོས་རེད་ད། 250། ཨ་མ་200། 50། རྒྱ་གར་སྒོར་མོ་མ་རེད་ད། ཌོ་ལར་རེད་ད་ལོ། ཌོ་ལར་ད་ག་ཚོད་ཆགས་རེད་ད་འདི། 200ལ་ན། ཁྲི་གང་འགྲོ། ཨ་མ་ཁྲི་ག་རེ། 18000། ཨོ་ད་དེ་ནི། རྒྱ་སྒོར་མོ་18000ཟེར་ཤག་ཡིན་ནའི་ད་འདི་ཚང་མ་ཨར་ཊི་རེད་བ། ལོ་ཀལ་ཨར་ཊི། ཨོ་ཁེ་ལགས་སོ། ད་ང་ཚར་སོང་། ཚར་སོང་། ཨ་ནི་ཁོང་ཚོ་ག་ཅིག་ད་ལྟ་ཨར་ཊི་ནང་ལོགས་ལ་འདུག་རོ། འདུག་ཨར་ཊི་འདི་ཚང་མ་ད་ཁོང་ཚོ་གི་བཙོང་ཡ་འདྲ་བོ་རེད་ཤག་ད་འདི་ནི་ཁོ་རང་ཚོ་ལ་ད་ལྟ་ཀ་མི་ཤན་འདྲ་བོ་ཞིག་རག་གི་ཡོད་ས་ར། ལགས་སོ། ཨ་ནི་ཁོ་རང་གིས་ད་ལྟ་ཨེན་ཊར་པི་ནར་སྐོར་ལ་སྐད་ཆ་ཡག་ག་ཅིག་ག་རེ་བཤད་ལབ་ན། ཨེན་ཊར་པི་ནར་ལབ་ན་སོ་སོ་སེམས་ཀྱི་སྐད་ཆ་བརྗོད་པ་འདི་སོ་སོ་ཉན་གྱི་རེད་ལབ་ཡ་བརྗོད་རོ། མི་ཚང་མ་ཡག་པོ་མི་འདུག་འགྲོ་གི་མ་རེད་ལབ་ཡ་བརྗོད། འདི་ལ་ཤུགས་རྒྱག་འོ་འདི་ཁོ་གིས་ལབ་སོང་། འོ་འདི་ངེད་ཀྱི་སྙིང་རྗེ་མོ་འདྲ་བོ་ཞིག་མཐོང་སོང་། ད་རྒྱབ་ད་པེན་ཊིང་ག་འདྲ་ཚ་བོ་འདུག་དེ་ལ་ཁོ་ཚོ་གིས་གྲི་འདི་ག་རེ་གིས་བཟོས་ལབ་ཡ་བརྗོད། Our knives are made with high carbon steel which can rust with prolonged exposure moisture. Do not use dishwashing machine. ད་འདི་གྲི་འདི་བཟོ་མཁན་འདི་རེད། It's just like your art, probably, right? So the coffee shop is དཔེར་ན་འདི་གྲི་འདྲ་བོ་ཆ་བཞག་པ་ཡིན་ན། And then this is ཌོ་ལར་175རེད་ཤག Your number one sales record, your coffee. རོ། ཌོ་ལར་175། ད་འདི་ཚང་མ་ལོ་ཀལ་རང་གིས་བཟོས་རྒྱུ་རེད། But this is a, yeah. The artist is The artist has become very, very famous. Oh, because of that. Yes. I mean, to me, I will never spend 25,000 on a piece of art. Yeah, that's I. But, you know, I also won't. Yeah. འདི་ཨར་ཊི་འདི་ཚོ་ད་འདི་ལ་གོང་བྲིས་ཤིང་སོང་མ་སོང་20000། འདི་ལ་20000རེད་ཤག་རོ། ཨ་ནི་འདི་འདྲ་ཆ་བཞག་པ་ཡིན་ན། འདི་ལ་20000རེད་ཤག་འདི་ལ། ཝའོ་འདི། ཨ་ནི་ད་མི་ཁ་ཤས་ཉོས་བསྡད་ཡོད་རོ། འོ་འདི་རེད། ལགས་སོ། དེ་ནི་དཔེ་ཡག་པོ་བྱུང་སོང་། ང་ཚོ་ད་འདུག་སེ་མར་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ཚར་སོང་རོ། ཨ་ནི་ད་འདི་ལ་ཀོ་ཧྥི་ཞིག་འཐུང་བ་སླེབས་པ་བསམ་སོང་། ཨ་མ་དྲི་མ། ཀོ་ཧྥི་དྲི་མ་ག་འདྲ་ཁ་ཡོད། ནང་ལོགས་འཛུལ་བ་དང་། ཝའོ། ཨོ་ཁེ། ད་དེ་ཀོ་ཧྥི། ཉི་མ་ཡི་དེ་ང་སྟ། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་དེ་ད་ལྟ་དེ་མོཌ་ཧའུ་སི་ཀེ་ཧྥེ་དེ་དམིགས་བསལ་གྱི་དེ་ད་ལྟ་ས་གནས་ཀྱི་ད་ཀོ་ཧྥི་ཧའུ་སི་སྐད་གྲགས་ཆེན་པོ་ཞིག་རེད་ཤག་ཨ་ནི་སྤྱིར་བཏང་ཁོ་རང་ཚོ་རོ་སི་བྱེད་དོ། ཨོ་ཁོ་རང་ཚོ་རང་རོ་སི་བྱེད། ཨ་ནི་དེ་ཚང་མ་ཁོ་རང་ཚོ་རེད་དོ། ད་མ་ནས་འགོ་ཚུགས། དེ་རིང་ང་ཚོ་ད་དེ་Stay Charlevoix ལབ་ཡ་གི་དེ་ལ་འགྲོ་ཡིན། ཚོང་ལས་ཀྱི་ཨ་ནི་ལས་ཁུངས་དེ་ལ་འགྲོ་ཡིན་པ། དེ་ཁོ་རང་ཚོ་Charlevoix Insider ལབ་ནས་ཅིག་ལས་ཁུངས་ཅིག་སྒོ་ཕྱེ་བཞག་འདུག་དེའི་ནང་ལ་འགྲོ་ཡིན། དམིགས་བསལ་གྱི་ད་ཁོ་རང་ད་དེ་Stay Charlevoix གི་སྦྱིན་བདག་དེ་ང་རང་ཚོ་ད་ལྟ་བསྡད་ས་ཁང་པ་དེ་གི་སྦྱིན་བདག་དེ་རེད། ད་དེ་སྔོན་ཁོང་གི་བརྙན་ཐུང་ནང་ལ་ཕལ་ཆེར་སླེབས་ཡོད་རེད། དེ་བསྡད་ས་ཧང་སང་ཡོད་དོ། ཨ་ནི་ཉལ་ཁང་དང་ཉལ་ཆས་དང་ཐབ་ཚང་དང་ཨ་ནི་ད་སྡོད་གནས་དང་དེ་སྡོད་སའི་ཕྱི་ལོགས་ལ་ཡང་རྒྱུ་ལྷོད་ལྷོད་བྱས་ནས་བསྡད་ས་དང་ཨ་ནི་ཆུ་རྐྱལ་རྐྱལ་ས་དང་དེ་འདྲ་དཔེ་སྐྱིད་པོ་འདུག་ད་དེ་གི་སྦྱིན་བདག་དང་དེ་འདྲ་ཐུག་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་མི་དེ་ག་འདྲ་ཞིག་ཡོད་ན་བསམ་ནས་དཔེ་བདེ་བྱུང་སོང་། དངངས་སྐྲག་དང་མཉམ་དུ་ཨ་ནི་དཔེ་མ་སྲིད་ཀྱི་ད་དེ་ཐུག་ཡས་ལ་སྤྲོ་བ་ཅིག་ག་འདྲ་ཞིག་བྱུང་སོང་། ཨ་ནི་དེ་རིང་ནས་ཐེངས་མ་དང་པོ་ཐུག་སོང་། དེ་ཁོ་རང་གིས་ད་ཚོང་ལས་དེ་ག་འདྲས་བྱས་ནས་འགོ་བཙུགས་མ་བཙུགས་མ་བཙུགས་དང་ཨ་ནི་ཁྱབ་བསྒྲགས་ག་འདྲས་བྱེད་ཀྱི་ཡོད་མེད་དང་ཨ་དེའི་སྐོར་ལ་དཔེ་མི་སྲིད་ཀྱི་གསུངས་སོང་། ཡག་པོ་ར། ཨ་དེའི་ཐོག་ནས་དཔེ་ང་ཚོ་ལ་གོ་རྟོགས་ཡག་པོ་ཅིག་དང་ཨ་ནི་ད་ང་རང་ཚོ་མ་འོངས་པ་ཅིག་ཚོང་ལས་ཅིག་བཙུགས་པ་ཡིན་ན་ག་འདྲས་བྱས་ནས་བཙུགས་དགོས་འདུག་ཁྱབ་བསྒྲགས་ག་འདྲས་བཏང་དགོས་འདུག་མི་མཉམ་དུ་འབྲེལ་བ་ག་འདྲས་བཟོ་དགོས་འདུག་དེའི་ཐོག་ལ་དཔེ་མི་སྲིད་ཀྱི་ད་བསླབ་བྱ་ཡིན་ན་འདྲ་གོ་རྟོགས་དཔེ་ཡག་པོ་ཞིག་བྱུང་སོང་། ཉམས་མྱོང་ཧང་སང་ཡག་པོ་བྱུང་སོང་། ཨོ་ཁེ། ལགས་སོ། ཨ་ནི་ཉི་མ་ང་གཉིས་དེ། Cheers, cheers. ཀེ་པུ་ཅི་ནོ་དང་ཨ་མེ་རི་ཀ་ནོ་ར། ཨ་མེ་རི་ཀ་ནོ་ར། ཁྱོད་ག་རེ་དེ། ཨ་མེ་རི་ཀ་ནོ། ངས་ཅིག་ཀེ་པུ་ཅི་ནོ། ཀེ་པུ་ཅི་ནོ། ཀེ་རྒན་ལགས་ཚོ་ཡར་འགྲོ་མ་ཟེར། མར་ཡར་འགྲོ་ཟེར་ད། འགྲོ། ད་ལྟ་ཁོང་ཚོ་གིས་ད་ལྟ་ཉི་མ་གིས་ད་ལྟ་འགྲེལ་བཤད་རྒྱག་ཚོ་ད་ག་རང་རེད་ཤག་ཁོང་ཚོ་གིས་ད་ལྟ་བསྡད་ས་ཅིག་ཡོད་རེད་བ། ད་ལྟ་ང་ཚོ་བསྡད་ས་ཅིག་ཡོད་རེད་བ། གལ་སྲིད་ནོར་མལ་དངུལ་སྤྲད་ནས་བསྡད་དགོས་ཡོད་ན་ཨ་ནི་ཝིག་ཌེ་སི་ལ་ལབ་རེད་བ། ང་ཚོ་གི་ཝིག་ཌེ་སི་ལ་ཌོ་ལར་180རེད་ཤག་རེད་བ། ད་ཝིག་ཨེན་ལ་ད་200 250ཡིན་ཟེར། ཉི་མ་གཅིག་ལ་རེད་འདུག་ད་འོན་ཏེ་ད་ཉི་མ་གཅིག་ལ་འདུག་ང་ཚོ་རྒྱ་སྒོར་མོ་15000་16ཆགས་འགྲོ་གི་རེད་བ། ཡིན་ནའི་ལས་ད་ཁོ་རང་གི་ཅིག་ག་ལབ་དགོས་རེད། ད་རང་ཚོ་བོད་པ་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་འདུག་བྱས་ནས་རྒྱབ་སྐྱོར་ཁོ་རང་གིས་གནང་སོང་། ག་འགྲོ། རྒན་ལགས། ཨ་ལས་ནང་འགྲོ་ཡ་རེད་ཤག་ཡར་འགྲོ་ཚར་ཤག་ལགས་སོ། ད་ང་ཚོ་ཁ་ཐུག་ཡ་ནང་ལ་འདུག་སེ་ནས་འགྲོ་ཤག་ཡིན་འགྲོ། རྗེས་ཐུག་ཨོ་ཁེ། ད་ང་ཚོ་ད་ལྟ་དེ་མོ་ཊ་དེ་བཀག་སོང་། ད་དེ་ནི་ཡ་ད་ལྟ་ང་ཚོ་དང་པོ་བུག་སི་ཊོར་ལ་འགྲོ་ཡ་རེད་ཤག་ད་ལྟ་ཡུ་བི་ག་ཞིག་ཡོད། བུག་སི་ཊོར་ལ་ནི་ཡང་དེབ་དེ་འདྲ་གཅིག་པོ་མ་རེད་འདུག་ད་ཡང་དེ་ལ་ཡང་ཅ་ལག་ཉོ་ས་དེ་འདྲ་མང་པོ་ཡོད་ས་རེད། དེ་ལ་མོ་ཊ་ཕར་ཁྲིད་འགྲོ་སོང་། ཨ་མ་ཤིང་སྡོང་ཡང་ན་ཡང་སྐྱིད་པོ་འདུག་ད་གཞན་པ་ཡང་ཨོ་དྲོད་འདུག་ད་དེ་ལ་དགེ་ལ་འགྲོ་སོང་། ཨོ་ཁེ། དེ་དེ་ག་ཅིག་ད་ལྟ་བུག་སི་ཊོར་ལ་ནི་ད་ཀླད་པ་ནང་ལོགས་ལ་ཡ་ཏིས་དེ་རེད། ད་ང་ཚོས་ཀྱི་ཨེ་ཛུམ་བྱས་ཇོ། ཁ་ཚ་ཕར་མར་སི་མར་ཀེཊ་ལ་ཡང་ཞིང་ཁ་དང་དེ་འདྲའི་གཅིག་པོ་རེད་བསམ་ཡང་མ་རེད་དོ། བུག་སི་ཊོར་ལ་དུ་ཡང་དེབ་བཙོང་ས་གཅིག་པོ་རེད་བསམ་ཡ་ཇོ། ཡང་འདི་ཡང་ཡིན་གྱི་མ་རེད། ད་ཕར་ལ་སླེབས་དུས་དགེ་ལ་ལ་ཡ་ད་ལ་སང་ཚོ་ད་ལྟ་ཅ་ལག་འཕྲུལ་ཆས་ཀྱི་ཅ་ལག་དེ་ཚོ་བཙོང་ས་གི་ཁོ་རང་ཚོ་ལ་འདི་ཡོད་ས་རེད། དེ་ལ་ལས་ཀ་བྱེད་མཁན་ཡིན་ན་10་ཕྱེད་ཆག་འགྲོ་ཡོད་ས་རེད། སློབ་ཕྲུག་དང་དེ་ཚོ་ལ། ཡུ་བི་བུག་སི་ཊོར། འགྲོ་དེ་དེ། དེ། ད་འདི་ནང་ལོགས་ལ་རེད་ཤག University of Virginia Bookstore། ད་འདི་ནང་གྲང་སེང་རེད་ད། དེ། ད་བུག་སི་ཊོར་ལ་སོང་ཡང་དེབ་གཅིག་པོ་མ་རེད་ད། ཆ་ཚང་རག་གི་རེད་འདི་ནང་ལ། དེ་ད་འདི་ནང་ལ་ཟ་ཡ་བཏུང་ཡ་ཚང་མ་རག་ཡོད་དོ། དེ་ཝར་ཇི་ནི་དེ་སི་ཊན་ལི་གི་མོག་དེ་ཚོ་དང་། དེ་ཝར་ཇི་ནི་གི་ཅིག་ད་མར་ཆི་ཚང་མ་རག་ཡོད་དོ། དེ་ཁོ་རང་ཚོ་གི་གི་ལ་སི་ཨ་མ་ཆེན་པོ་འདུག་ད་དེ་འོ། དུག་ལོག་ཚང་མ་རག་ཡོད་དོ། འོ་འདི་ལ་ད་ངས་ལབ་སོང་རྣམ་པ་ཚོ་ལ། བུག་སི་ཊོར་ལབ་ན་དེབ་གཅིག་པོ་འདི་མ་རེད་ཤག་རོ། འདི་གི་ནང་ལ་ཁོང་ཚོ་གི་མར་ཆི་ཝར་ཇི་ནི་ཡ་གི་ཡུ་བི་གི་ཅིག་མར་ཆི་ཅ་ལག་ཚང་མ་དེ་རག་གི་འདུག་དེ་སི་ཊན་ལི་འདྲ་བོ་ཌི་ཛའིན་བཟོས་འདུག་འདུག་ཨ་མ། འདི་ཆུ་བོ་ཊལ། འདི། ད་འདི་ལ་ཅ་ལག་ག་རེ་དགོས་ནི་འདུག་ད་དེ། སྟོད་པས། འོ་གི་འདི་ཡང་ཇིན་སི་པོར་ཊི་ག་ཅིག་ཁོ་རང་ཚོས་འདི་སྟོད་པས་བཟོས་འདུག་འདི་ལ་ག་ཚོད་ཡིན་ན་གོང་དེ་ཚོ་བྲིས་མི་འདུག་གོང་དེ་ལ་བྲིས་ཡིན་ན། གོང་བྲིས་ཡིན་ན། གོང་དེ་ལ་དམིགས་བསལ་བྲིས་མི་འདུག་ད་གོང་ག་ཚོད་ཡིན་ན། དེ་འདི་ད་ལག་པ་ལ་ལྟ་ཡ་འདྲ་བོ་ད་མང་པོ་འདུག་ད་ང་ཨི་ལེག་ཊོ་ནིག་སི་ག་ཅིག་ལྟ་ག་འགྲོ་དགོས་བསམ། གློག་གི་ཅ་ལག་འདི་ནའི་ཀི་མཉམ་དུ་ཀོ་ལེབ་བྱེད་ཀྱི་འདུག་འདི་དེ། འདི་ག་རེད། འདི་ཨེ་འདྲ་གེམ་རྩེ་དུས་བེད་སྤྱོད་ས་རེད། ཅིག་ལས་རེད་ཟེར། ཨ་ལེ། ད་རེད་ཟེར་དུས། དེ་ཆུང་ཆུང་འདུག་གི། དེ་གོན་ན། དེ་གོན་འདུག་གི། དེ་གོན་འདུག་གི། ཨ་ལེ་ཡ་ཀྱ་ཡིན་གི་ལག་པ། ཝའོ། འདི་ད་ཨ་མེ་རི་ཀ་ལ་འདི་དར་སོ་ཞུ་བར་དོ། འདི་རྩེད་མོ་དེ་ང་ཚོ་གི་ཨོ་ཊམ་བོལ་ལབ་ཀྱི་ཡོད། འདི་དེ་ལ་ཁོ་རང་ཚོ་གི་ད་ཨ་མེ་རི་ཀན་ཕུཊ་བོལ་ལབ་ཀྱི་དེ་ལ། རོ། ཨ་མེ་རི་ཀན་ཕུཊ་བོལ་ལབ་ཀྱི་ད། ཨ་མེ་རི་ཀན་ཕུཊ་བོལ། ནའི་ཀི་ག་ཅི་རེད་དོ། བོལ་འདྲ་བོ་ཤེས་ཀྱི་མི་འདུག་འདུག་ཨོ། བྷ་སི་ཀེཊ་དེ་དོ། དེ་འདྲ། དེ་ཆུང་བ་དེ་དོ། ཨོ་དེ་གློག་ག་ཅིག་ཅ་ལག་ཚང་མ་དེ་ན་ཅིག་སྐོར་ར་རྒྱོག Renewable computers། ད་འདི་ནང་ལོགས་ལ་ད་ལྟ་གློག་གི་ཅ་ལག་ཚང་མ་འདི་ནང་ལོགས་ལ་ཡོད་ས་རེད། ཏིས་ཁྱད་ཡོད་ཀྱི་ད་འདི་ཚོ། དེ། ད་འདི་ནང་ལོགས་གློག་གི་ཅ་ལག་ཆ་ཚང་རག་གི་རེད་ལ་སོ། ཆ་ཚང་in the sense ད་སོ་སོ་ལ་བེད་སྤྱོད་ཡོད་ཀྱི་སློབ་སྦྱོང་དང་འབྲེལ་བ་ཡོད་ཀྱི་བེད་སྤྱོད་ཡོད་ཀྱི་ཆ་ཚང་རག་གི་རེད། དེ་ཧར་ཌི་རའིབ་དང་། ཌོ་ལར་79་རེད། ག་ཚོད་1TB་ལ། 79། ཡང་ཁོ་ཚོ་ལ་དེ་མི་འདུག་ཡང་SSD། དེ། 1TB་ཌོ་ལར་99། T6་ར། དེ་1TB Kingston SSD། 1TB་ལ་129། 79། 1TB། འདུག་འདྲ་མི་འདྲ་འདུག་ཌོ་ལར་100། 119། ཧ་ནི་ དེ་རིང་མ་རྣམ་པ་ཚོ་ལེབ་ཊོབ་གཟིགས་དགོས་ཡིན་ན། འདུག་ལེབ་ཊོབ་བྱས་མའི་ཀྲོ་སོཕ་གི་ཅིག་རེད་ཤག་ཝིན་ཌོ། འདུག་དེ་ན་ཁོ། འདི་ག་རེད། འདི་ཨའི་པེཌ་A16། གོང་ཁེ་བ་འདུག 330་རེད་ཤག་བེ་སི་བྷའི་ལ་300་རེད་ཤག་བེ་སི་བྷའི་ལ་300་རེད་ཤག་འདི་གོང་ཆེ་འདུག་སྒོར་མོ་30་གོང་ཆེ་འདུག་ཡ། ཨ་ལེ། འདི་ཚང་མ་མཉམ་དུ་ཡིན་གྱི་རེད་མེད་ན། No, no. Like computers and stuff for education and stuff. They're different than that. Okay, okay, sure, thank you. Okay, sure, thank you. This one is the A16 model? Yes. Yeah, right? Okay. Okay, འདི་ལ་ཌི་སི་ཀའུན་ཊི་མི་འདུག་ག་ལ་འདི་སི་ཊོར་ལ་ཌི་སི་ཀའུན་ཊི་ཡོད་མ་རེད། ཕོ་ཆོག་ལ་ཡང་ང་འདྲི་ཤེས། ག་ཡོད་མ། འདི་ཤེས་རྒྱ་བ་རེད། མི་ཁ་ཤས་འགོ་བཙུགས་མ་རེད། མ་འདི་བུག་སི་ཊོར་འདི་ལ་ཌི་སི་ཀའུན་ཊི་ཡོད་མ་རེད་ལ། ཕོ་ཆོག་ལ་འདི་ལ་བུག་སི་ཊོར་འདི་ལ་ཌི་སི་ཀའུན་ཊི་ཡོད་རེད་ལ། ཨ་ལེ་ཕ་ཆོག་ལ་ཡོད་ཀྱི་རེད་ཨ་ནི་འདི། འདི་མི་འདུག་ལོ་ཆེ་མི་འདུག་མ་རེད། འདི་ལ་ཡོད་མ་རེད། ང་ཚོ་སློབ་གྲྭ། ད་འདི་རེད་ཤག་འདི་ལ་ད་ལྟ། འདི་ལ་ཏིས་ཡང་གོང་དེ་ཡང་ཏག་ཏག་ཞིག་བསྡད་ཀྱི་མི་འདུག་ང་ཚོ། འདི། སི་པི་ཀར། ཁི་ལིབ་JBL་79། འདི་སི་པི་ཀར་སྙིང་རྗེ་མོ་འདུག་སིལ་ཀི་ཀན་ཌི་ལས་ཤིག་ད། 339། 79། འདུག་གེ་མིང་གི། ད་འདི་ཚང་མ་འདི་རེད་ཤག་ད་ཊེག་གི་ཅ་ལག་འགྲོ་རེད་ཤག་ངས་ལབ་ས་ད་ལྟ་བུག་སི་ཊོར་ལབ་ན་ཁོ་རང་ཚོ་བུག་སི་ཊོར་མ་རེད་ད། དེ་ང་ཚོ་གི་དེབ་ཁང་འདྲ་བོ་རེད་བསམ་མེད་ཅག Thank you. Thank you. དེབ་ཁང་འདྲ་བོ་རེད་བསམ། དེབ་ཁང་འདྲ་བོ་ཁྱོན་ནས་མ་རེད་དོ། དེ་ལ་ཡ་ཅ་ལག་དེབ་ཞེ་དྲག་མཐོང་ཡ་ཁོ་རང་མི་འདུག་ཅ་ལག་ཚང་མ་དུག་ལོག་རིགས་དང་། ཙག་ཙིག་གི་དེ་འདྲའི་རིགས་དེ་འདྲའི་རྐྱང་རྐྱང་རེད་ཤག་འདི་ག་རེད། སོ་བོ། Premium Craft and Fiber Glue ཇར་ཛི་རེད་ད་འདི་ཚོ། ཇར་ཛི་རིགས་རེད། འདི་བ། ཅ་ལག་ཞེ་པོ་འདུག་ད། ཡིན་ནའི་ང་རང་ཚོ་ལ་དགོས་ཡ། ཅ་ལག་ཞེ་དྲག་མི་འདུག Drone Supplies། ཨ་ཅོ། འདི་སྨྱུ་གུ་ག་འདྲ་སྙིང་རྗེ་མོ་འདུག་སྨྱུ་གུ་ཚོན་ཁྲ་འདི་ཚོ་ད་ག་འདྲ་སྙིང་རྗེ་མོ་འདུག་དོ། ལའིཊ་ཚོན་ཁྲ་ད་འདི། འདི་ཏོག་ཞུ་འདི། Do I look around this way? འདི། འདི་རོ་ལར་པེན། རྒྱུ་ཆ་འདི་ཚོ་ཡག་ག་འདུག་པས། པི་རི་མི་ཡམ་རང་རེད་དོ། ཅ་ལག་འདི་ཚོ་ལག་པ་འཆམ་འགྲོ། ལག་པ་འཆམ་མ་འདི་ཧ་གོ་འདུག་རྒྱུ་ཆ་ཅིག་ཡག་ལོས་འདི། བུག་མརཀ། བུག་མརཀ་སྙིང་རྗེ་ལ། འདི། ཙི་གེ། ཧ་ཧོ། ཡག་པོ་འདུག་འདི། ག་རེ། ཝའོ། ལེན་མེད། ང་བུང་བ་ཞིག་ཁྱེད་ལེན་པ། ཁྱེད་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 ཁྱེད། First gold medal. ཝའོ། ཝར་ཇི་ནི་ཡ་གི། བྷ་སི་ཀེ་ཊི་ག་རེ་ག་ཅིག་རིང་རྒྱུ་ག་རེ་བེད་སྤྱོད་ག་རེ་ཡོད་འདི། ཝར་ཇི་ནི་ཡ་གི། ཏོག་ཙམ་རེད་ཟེར། ཅུང་ཙམ་རེད། ཅ་ལག་འདྲ་མི་འདྲ་བཟོས་འདུག་ཁོང་ཚོས་ཀྱི་ཅ་ལག་མེད་པ་མི་འདུག་ད། ནའི་ཀི་ཡིན་ཀོ་ལེབ་བྱས་ཤག་གང་བྱུང་མང་བྱུང་ཡིན་ཀོ་ལེབ་བྱས་ཤག་འདི་ག་རེ། Imported teas། ཚོན་ཁྲ་ཡིན་ས་རེད། གོལ་ཕི་ག་ཅི་རེད། ཨ་གོ་སལ་བཙུགས་ཡོད། ཨ་ཡ། ག་རེ་བསམ་སོང་། གོལ་ཕི་སལ་བཙུགས་ཨ་འདི་ག་ལ་བོལ་བཞག་གོ་ར། འོ་འདི་རེད། ཨ་མ་ད་ད་ཅ་ལག་བཟོས་མ་བཟོས་མོ་བ་མི་འདུག་ཁོང་ཚོ་ཚང་མ་བཟོས་སོང་ད། ཅ་ལག་ལྷག་ཡོད་ས་མ་རེད་ད། ད་དེ། ལུ་ལུ་ལེ་མོན་མཉམ་དུ་ཀོ་ལེབ་བྱས་ཤག་ཁོང་ཚོ་གི། ལུ་ལུ་ལེ་མོན་མཉམ་དུ་དེ། ལུ་ལུ་ལེ་མོན་གི་ཊི་ཤར་ཊི་ག་ལ་བར་ཇི་ནི་ཡ་བྲིས་ད་ཁོང་ཚོ་གི། ཨ་མ་བྷྲེན་ཌི་ཚང་མ་མཉམ་དུ་ཀོ་ལེབ་བྱས་ཡོད་ཟེར་ཁོང་ཚོ་གི། དེ་ཆ་ཚང་ལུ་ལུ་ལེ་མོན་གི་ཅིག་རེད་ཤག་འདུག་ཨ། ལུ་ལུ་ལེ་མོན་གི་ཅིག་རེད་ཤག་ཚང་མ། ད་འདི་ལས་རྟགས་འདི་རོ་སོ་སོ་ལོ་གོ་འདི་རོ་ཁོང་ཚོ་གི། གཞན་པ་ཅ་ལག་ལོ་གོ་འདི་གཅིག་པོ་མིང་འདི་ཚུར་ལེན་པེ་ཤ་ག་རུ་སྤྲད་ཡོད་གི་རོ། ཅ་ལག་ནི་ཁོ་རང་ཚོ་ཡོད་རོ། 150་རེད་འདུག 150་རེད། ཡ། 150། 150་རེད། ཝ། ད་དེ། 300་གཉིས་ཡིན་འདུག་ལོ་གོ་འདི་ལ་སྤྲད་རྒྱུ་རེད་ད་དངུལ། འདི་པ་ཝར་འདི་ཨ། ལོ་གོ་གི་པ་ཝར་འདི་ཧ་གོ་གི་འདུག་ད་ང་ཚོ། དེ་སོགས་སྙིང་རྗེ་མོ། ག་ཡེ་རི། ཧ་ལས། ཝར་ཇི་ནི་ཡ། ད་ཡེ་ཏི་འདྲ་ཡང་ཀོ་ལི་ཊི་ཡོད་ནི་ཡོད་ཀྱི་རེད་བ་ཡང་། ཡོད་རེད་ནི། དགེ་ལགས་དགེ་ལགས་ཡོད་ཀྱི་འདིར་འདུག་ཨ་ལས། ཨ་ལས། རྣམ་པ་ཚོ་ད་སྡེ་བ་ལ་བསྡད་མཁན་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ཡེ་ཏི་འདི་ཡག་པོ་བརྩི་གི་འདུག་ད། འདི་ག་ཚོད་རེད་ཤག་ཨོ་50་རེད་ཤག 50་རང་འགྲིག་འདུག་འདི་ནང་ལོགས་ལ་ཆུ་ཚོད་8་9་ཁྱོད་རང་གི་འཁྱག་པ་བླུགས་འོང་ན་འཁྱག་པ་རང་བསྡད་ཀྱི་འདུག་ལགས་སོ། ཝའོ། ཁྱོད་འདི་རྔན་པ་ཉོ་ཡ་ལེན་པ། གིཕ་ཊི་སར་པ་རའི་ཛི་ལ་ཡ། ཨ་མ་ལ་ཡིན་ལ། ཡེ་ཏི། ཨ་མ་ཅི་ཏི་ལ་ས་ད་ཉོ་མ་གཏོགས་མ་ཤ་ད་ཉོ་ཉོ། འདི་ལ་སའི་ཛི་གཉིས་འདུག་ད། འདི་ཆུང་བ་དང་ཆེ་འདུག་འདི་ཡག་མི་འདུག་ཇ་བཏུང་ཡ་ཡག་པོ་ཡོད་ཟེར་ཏེ། ཨ་མ་ཆེ་ཆེ་ཆེ་འདི་ཆ་འདྲ་འདི་ཚ་རེ་ཉོ་འདི་ཉོ་ཆོག་འདི་ཡག་པོ་རུང་ཆེ་ན་ང་ཚོ། འདི་ལ་39་རེད། ཁྱི་འགྲོ་ཡ་ད་ཡག་པོ་འདི་བཞག་ཡ་ཡག་པོ་འདུག་ནང་ལ་བཞག་ཡ། ཁོ་ཚོ་གི་ཁ་ཅིག་ལག་པ་ཟིམ་ས་བཅས་བཟོས་མི་འདུག་ག་རེ་ཡིན་ན། འདི། ལག་པ་ཟིམ་ས། མ་རེད། དཔེར་ན་འདི་འདྲ་ཡིན་ན། ཨ་ཆ་ཕྱི་ལོགས་ལ་ཨི་ཕེག་ཡོད་མ་ཚ་བོ་གྲང་མོ་ལོ་ག་ལོ་ནས་ར། འདི་ག་རེ་ལབ་ན་མང་ཆེ་ཨོ་ཕིས་གི་ཅོག་ཙེ་སྒང་ལ་འདུག་བཞག་ཡ། ར། དེ་ལས་འདུག་ཚང་མ་ཡེ་ཏི་ག་ཅི་རེད་འདུག་གི། ཚོན་ཁྲ་འདི་སྙིང་རྗེ་འདུག་ཚོན་ཁྲ། ཚོན་ཁྲ་ད་ཁྱོད་རང་འདི་སྙིང་རྗེ་མོ་འདུག་ལོ་ཆུང་ཆུང་ཡིན་ན་འདི་ཡག་པོ་འདུག་འདི་ལ་ག་ཚོད་རེད། ལོ་ཆུང་ཆུང་བུ་མོ་ཡིན་ན་འདི་ཡག་པོ་འདུག་འདི་ལ་59་རེད་ཤག་འགྲིག་ཏོ། ཨ་ནི་ཁོང་ཚོ་མ་ད། ད་ཡེ་ཏི་གི་ཅིག་ད་ལྟ་ཀམ་པ་ནི་དེ་དཔེ་ཡག་པོ་ཡོད་ས་རེད། དེ་ལ་ཡེ་ཏི། ཅི་འདུག་ད། ག་རེ་འདུག་དེ་གལ་སྲིད་འདི་བྱས་ན་འདི་ན་བེག་ནང་ཀོ་ཀོ་ལུས་ཡ་མི་འདུག་བེག་འགྲོ། ཡིན་གཅིག་མིན་གཅིག་འདུག་སེ་ཟིན་འགྲོ་གི་འདུག་འགྲོ། ཁ་ཐུག་འོ་འདི་ཁ་སང་ལ་སོ། དེ་ལ་ད་ལྟ་འདི་ཨེ་འདྲའི་འདྲ་བོ་ཁྱེར་ནས་འགྲོ་ཡ་དར་ཚོད་ཅིག་རོ། འདི་ལོ་ཁ་ཤས་ནང་ལ་ཞེ་པོ་དར་རེད་ལ། ཚང་མ་ཨེ་འདྲའི་བྱས་ནས་ལས་ཀ་འགྲོ་དུས་མཐོ་སློབ་འགྲོ་དུས་ཚང་མ་ལག་པ་ལ་ཁྱེར་ནས་ཊེན་ཌིང་འདྲ་བོ་ཆགས་རེད་དོ། འདི་ཀམ་པ་ནི་གཞན་པ་ཅིག་ཡོད་ད་ལྟ་སི་ཊེན་ལེ་ལ་ཡ་ཅིག་ཨོ་ཁེ། ད་འདི་ཡང་ཀམ་པ་ནི་ཁོང་ཚོ་གཞན་པ་མཉམ་དུ་ལ་དཀར་ཡོལ་ག་ཅིག་རིགས་མཉམ་དུ་ལ་ཁོང་ཚོ་གིས་འདི་བྱེད་རྒྱུ་ཡིན་ས་རེད་སྲིད་ད་འདི། ཨ་མ་ཆེ་ལ། འདུག་འདི་ཚོན་ཁྲ་ཞིག་འདུག་བ། འདི་ཝར་ཇི་ནི་ཡ་ཁོ་རང་ཚོ་གི་ཚོན་ཁྲ་ཆགས་འགྲོ་གི་རེད། ང་ད་འདི་དགའ། དགེ་ལགས་ཡི་དེ་འདྲའི་འདྲ་བོ་ཅིག་ཁྱེར་ཤག་འདི་ནང་ལོགས་ལ་ཆུ་ཚོད་7་8་། འཁྱག་པ་བླུགས་ན་འཁྱག་པ་རང་བསྡད་ཀྱི་འདུག་ལགས་སོ། ཚ་བོ་བླུགས་ནས་གྲང་མོ་བླུགས་ནས་ཡེ་ཏི་གི་ཅིག་རྗེས་ནས་ང་ཡི་འདི་འདྲ་ཞིག་ཉོ་གི་ཡིན། ཨོ་ཁེ། འདི་ནི་མ་ཚང་མ་དུག་ལོག་འདྲ་བོ་རེད་ཤག་ད། དུག་ལོག་རིགས་འདྲ་བོ་རེད་ཤག་དུག་ལོག་ཁོང་ཚོ་གི། འདི་སྙིང་རྗེ་མོ་མཐོང་སོང་ངས། ཁོ་རང་ཚོ་གི་ད་ལྟ་འདི་ཝར་ཇི་ནི་ཡ་གི་ད་ལྟ་བྷི་རེན་ཌི་འདི་ཁོང་ཚོ་གི་ཀམ་པ་ནི་ཡོད་རེད་བ། ཚོང་ལས་མང་པོ་མཉམ་དུ་ལ་མཉམ་འབྲེལ་བྱེད་དོ། དཔེར་ན་ཆ་བཞག་ན་ནའི་ཀི། ལུ་ལུ་ལེ་མོན། ཡེ་ཏི་ཚང་མ་མཉམ་དུ་ཀོ་ལེབ་བྱེད། འདུག་སེ་ཅ་ལག་འདོན་ཡོང་བྱེད་བ། འདི་སྙིང་རྗེ་མོ་མཐོང་སོང་ངས། འོ་དེ་ད་ཞྭ་མོ་རིགས་ཚང་མ་བསྡད་འདུག་ཁོང་ཚོ་ཅ་ལག་ཏིས་གོང་ཆེ་འདུག་ད་གཞན་པ་བརྩིས་པ་ཡིན་ན། ད་འདི་ཀམ་པ་ནི་འདི་མཉམ་དུ་སི་ཀེབ་མཉམ་དུ་ཀོ་ལེབ་བྱེད་ཀྱི་རེད་ཤག་བཞག་ན་དེ་འདི་མཉམ་དུ་ཀོ་ལེབ་བྱེད་ཀྱི་རེད། ཅམ་པན་ལ་འདི་མང་པོ་རྣམ་པ་ཚོ་མང་པོ་ཧ་གོ་གི་རེད། དཔེར་ན་འདི་ཇ་ཀེ་ཊི་འདི་ལ་སྒོར་མོ་44་རེད་ཤག་ད། དེ་ནི་འཇམ་རེད་ད་གི་དེ་ག་ཚོད་42། གོང་འོ་ཉན་པ་བཞག་ཤག་ཁོང་ཚོ་གི། ད་མ་ཤ་རང་ཤ་ར་ཁོང་ཚོ་གི་ཀམ་པ་ནི་འདི་ལ་ཡ་པེ་ཤ་མང་པོ་ཕོན་ཆེན་པོ་སྤྲད་དགོས་རེད་བ། ཨ་ནི་མིང་ཅིག་ཡོད་རེད་བ། ཝར་ཇི་ནི་ཡ་ཅིག་མིང་འདི་ཁོ་ར་དཔེ་ཆེན་པོ་རེད་བ། འོ་འདི་རེད། ལགས་སོ། ཨ་ནི་ད་ང་ཚོ་འདི་ནས་ཕར་ཐོན་འགྲོ་ཡ་ཡིན། ཨོ་ཁེ། ད་དེ་ང་ཚོ་ད་ལྟ་སྒོམ་རྒྱག་ས་གི་འཛིན་གྲྭ་དེ་ལ་སླེབས་སོང་ར། ཨ་མ་འདི་ད་ཁང་པ་མཐོ་བ་ལ། འདི་མཚོ་འདྲ་བོ་བྱས་སྐྱིད་པོ་ཞིག་འདུག་ད་འདི་མཐོ་སློབ་ནང་ལོགས་ཁོ་རང་རེད་ད། འདུག་ཨ་མ། ཁང་པ་དེ་ཚོ་སྙིང་རྗེ་ལ་ཀ་བ་དེ་ཚོ་ཀ་ནེག་བྱེད་འདུག་འོག་ལ་བསྡད་ས་འདྲ་བོ་འདུག་འདི་ལ་མཚོ་ཆུང་ཆུང་ཅིག་ཡོད་པ་བྱས་མཚེའུ་ལབ་ཀྱི་རེད་ག་ལ་རེད་ད། ཝའོ། ཨ་མ་ད་བསྡད་ས་དེ་ཚོ་སྙིང་རྗེ་ལ་འདུག་འདི་ནི་མ། བསྡད་ས་རེད་ཤག་ད་འདི་ནང་ལོགས་ལ་འཛིན་གྲྭ་རེད་ཤག་ཕ་ཚང་འཛིན་གྲྭ་འདྲ་བོ་རེད་ཤག་ཨ་མ་རེད། འདི་མ་པར་ཅིག་རྒྱག་ཡ་རེད་ཤག་སྙིང་རྗེ་མོ་འདུག་ཁང་པ་གི་བཟོ་དབྱིབས་ཅིག་བསྡད་འདུག་འདི་ཁང་པ་འདི་བཟོས་ནས་ཕལ་ཆེར་ལོ་གཅིག་ཙམ་འགྲོ་གི་རེད་ལ་ས། དེ་ཀམ་དེ་ལས་དེ། ཝའོ། མོ་ཌེལ་རྒྱབ་ནས་སླེབས་ཏེ་བིལ་ཌིང་འདི་བིལ་ཌིང་བདག་པོ། ཨ་ནི་འདི་རེད། འདི་བིལ་ཌིང་ཞིག་འདུག་ཁོང་ཚོས་འདི་ལ། ད་ང་ཚོ་གི་སོ་སོ་འཚོ་བའི་ནང་ལོགས་ལ་དཔེ་ལས་ཀ་ཚང་མ་བྲེལ་བ་འཚུབ་འཚུབ་བྱུང་འགྲོ་བསྡད་ཡོད་ར། དེར་སླེབས་ན་ཨ་ནི་ཏིས་ཤིག་ལྷོད་ལྷོད་བྱས་ནས་བསྡད་ནས་ང་ཚོ་གི་ཁོར་ཡུག་མཉམ་དུ་ལ་ཐིམ་ནས་བསྡད་རྒྱུ་བིལ་ཌིང་འདྲ་བོ་ཅིག་རེད་ཤག་ར། ཨ་འདི་བིལ་ཌིང་བདག་པོ་མཉམ་པར་བརྒྱབ་བསྡད་ཤག་དེ་མིན་ཁོང་ཚོ་ག་ལ་ཡོད་ན་ཁོར་ཡུག་དང་ཚང་མ་བིལ་ཌིང་འདི་གི་གཡས་གཡོན་ཚང་མ་ཁོར་ཡུག་དང་འབྲེལ་བ་ཡོད་རྒྱུ་འདྲ་བོ་ཤག་དེ་འདྲ་འདྲ་བོ་ཅིག་རེད་ཤག་པར་བརྒྱབ་བསྡད་ཤག་ཆུ། ང་ཚོ་ག་འདྲ་ཡག་པོ་བཟོས་ཤག་དེ། འདི་ག་རེ་ན་ཨང་། འདི་ག་རེ་ཤག་ཝའོ། འདི་ག་འདི་བ་ཡི་ཚོ་འདི་ཨོ་ཕིས་ལ་འདི་ག་རེ། ཀི་ཅན། ཨོ། ད་འདི་ཡ་ཀི་ཅན། ག་འདྲ་ཚོ། མེ་ཕི་རིཇ་ཡིན་ཚོ་ག་རེ། འདི་ག་རེ། ལོག་ལའིཊ་ཨ་ལེ་ཨའིས་ལེ་ལེ། ཆུ། ཆུ་བ་རེད། ཆུ་བ་ཡིན་ནོ། ཨོ་ཝའིན་ཤ་ད་དེ་ཝའིན། ཆུ་དགོས། ཨའིས་ཀིའུབ་དགོས་དང་པོ། ཨོ་དེ། ཝ་ཊར། ཨ་ལེ་ཀྲ་ཤིག་ད་ཁོ་ཨའིས་ཀིའུབ་ལེན་ན་འདིར་ཀིའུབ་རེད་འདུག་ཨའིས། Oh, this is. Oh, thank you. ཨོ་ཁེ། དེ་འདི་ཡང་ཨི་ལེག་ཊ੍రిག་གི་ཅིག་གེ་སྙིང་རྗེ་མོ་ཞུ། ད་འདི་ཡང་ཚར་དང་པོ་མཐོང་སོང་ངས། སྙིང་རྗེ་མོ་འདི་ཐབ་ཀ་ཅིག་རེད་པ། སྙིང་རྗེ་མོ། It's good. འདི་ག་རེ་ཀོ་ཕི་མ་ཤིན་འདྲ་བོ་ཡིན་ཟེར། ཆུ་ཚ་བོ་བཟོས། ཨ་ལེ་བ་མ་སོ་ཕི་སོ་ཧོ་ཊ། ཨ་ལེ་ཚ་བོ་བཟོས་འདུག་ཝའོ། ཐབ་ཚང་དཔེ་གཙང་མ་འདུག་ཨོ་ཁེ། ད་ད་ལྟ་ཁོ་རང་གིས་ང་ཚོ་ད་ལྟ་ཁོ་ཚོ་གི་ཁོར་ཡུག་ཅིག་རེད་བ། དེ་ལ་ད་ལྟ་སྐོར་ར་བརྒྱབ་ནས་ད་ཁེབས་ཁོ་ཅིག་བསམ་བློ་མ་འཁོར་བ་བྱས། དཔེ་ཁོར་ཡུག་ནང་ལོགས་ལ་ཐིམ་ལ་བཟོ། དཔེར་ན་ཉི་མའི་གི་དྲོད་བྱས། ཨ་ནི་ཤིང་སྡོང་གི་ཚོན་ཁྲ་བྱས། ལོ་མ་བྱས། དེ་ཚོ་ནང་ལོགས་ལ་ཐིམ་བྱས་ནས་ཨ་ནི་ཅིག་གི་ང་ཚོ་ཀླད་པ་དེ་ག་བ་ག་ས་འཁྱམས་འགྲོ་ར། དེ་ཚོ་ཚང་མ་ཚུར་བསྡུས་བྱས་ནས་དེ་འདྲའི་འདྲ་བོ་ཅིག་གི་ཅིག་ཕོ་ཀོ་སི་བྱེད་ཐུབ་ཡ་ར། རིག་པ་སྒྲིམ་ཐུབ་ཡ་ར། ཁོར་ཡུག་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་ད་ལྟ་ང་ཚོ་བྱེད་སྒོ་བྱེད་བསྡད་ཡོད་རེད་ར། སྐྱིད་པོ་འདྲ་ཞིག་འདུག་སེམས་པ་ལྷོད་ལྷོད་འདྲ་ཞིག་འདུག་ཨོ་ཁེ། ད་ད་ལྟ་ང་ཚོ་གི་ཁ་ཆེ་འདི་ལ་ན། ང་ཚོ་ཁོར་ཡུག་དང་ང་ཚོ་བར་ལ་ཨིན་ཊར་ཌི་པེན་ཌེན་ཊི་ལབ་ཆོག་ཕར་ཚུར་གཅིག་ལ་གཅིག་བརྟེན་བསྡད་ཡོད་ལབ་ཆོག་དཔེར་ན་ང་ཚོ་གི་དབུགས་ཡར་ལེན་དུས་སྐབས་སུ་ལ་ཨོག་སི་ཇན་ལེན་དགོས་རེད་བ། མར་གློད་དུས་སྐབས་སུ་ལ་ཀར་བོན་ཌའི་ཨོག་སའིཌ་མར་བཏང་དགོས་རེད་བ། དེ་ཡོད་དུས་དཔེར་ན་ཤིང་སྡོང་དུ་ཆ་བཞག་ན། ཁོང་ཚོ་གིས་ཀར་བོན་ཌའི་ཨོག་སའིཌ་ཡར་ལེན་དགོས་རེད། ཨོག་སི་ཇན་མར་བཏང་དགོས་རེད་བ། དེ་ཡིན་དུས་སྐབས་སུ་ལ་དཔེ་ང་ཚོ་ཁོར་ཡུག་མཉམ་དུ་ལ་དཔེ་ཁོ་རང་གཅིག་ལ་གཅིག་བརྟེན་བསྡད་ཡོད་རེད་ཟེར་བ། འོ་འདི་གཙོ་བོ་ད་རིང་གི་ད་ལྟ་འཛིན་གྲྭ་དང་ལས་གཞི་འདིའི་སྒང་ལ་རེད་ཟེར་བ། ཨ་མ། ཁྱོད་ཚོ་ག་འདྲ་ཕིལ་བྱེད་ཀྱི་འདུག་སྤྱིར་བཏང་ང་ཚོ་ནང་ཆོས་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད། ང་ཚོ་རྟེན་འབྱུང་ལབ་ཀྱི་ཡོད་པ་དེ་དང་ཐད་ཀར་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། ང་རང་ཚོ་ཚང་མ་གཅིག་ལ་གཅིག་བརྟེན་བསྡད་ཡོད་རེད། མི་གཅིག་པོ་མ་རེད། ད་ང་ཚོ་དམིགས་བསལ་གྱི་ད་ལྟ་ཁོར་ཡུག་མཉམ་དུ་ལ་ཨ་ནི་དཔེ་ཤུགས་ཆེན་པོ་ཞེ་པོ་བརྟེན་བསྡད་ཡོད་རེད་བ། དེ་ད་ང་དེ་ཤིང་སྡོང་ནང་སླེབས་སོང་། ད་འདི་ཚོ་སེམས་ནང་ལོགས་ལ་སྒོམ་བཞིན་དེ་ལ་སླེབས་པ་དང་གྲང་སིང་ཆགས་ཡོད་ཨ་ནི་དེ་ཅིག་ཝའོ། ཤིང་སྡོང་དེ་ཚོ་མེད་པ་ཡིན་ན་ང་ཚོ་དབུགས་བཏང་ཡག་ཁོ་རང་ཡོད་མ་རེད་བ། དེ་ལབ་དུས་སྐབས་སུ་ལ་ག་དུས་ཡིན་ནའི་ནང་ལ་སོ་སོའི་མི་ཚེའི་ནང་ལོགས་ལ་ཨོ་ཅིག་གི་ག་ལབ་དགོས་རེད། བཀའ་དྲིན་བསམ་ཤེས་ལབ་ཡ་ཅིག་འདུག་མི་ལ་གཅིག་པུ་མ་རེད། ད་ཁོར་ཡུག་ལ་ཡང་བྱེད་ཡ་ཡོད་རེད་ཟེར་བ། གཙོ་བོ་ད་རིང་གི་འཛིན་གྲྭ་ནང་ད་ག་རང་རེད་ཤག་རོ། སྙིང་བཅུད་དེ་ད་ག་རང་རེད་ཤག་ཨོ་ཁེ། ཚང་མ་ལ་ལ་ཨ་ནི་ད་དེ་རིང་གི་འཛིན་གྲྭ་འདི་ཏིས་ཤིག་ག་ལབ་དགོས་རེད། དེ་རིང་ང་ཚོ་མང་ཆེ་ཕྱི་ལོགས་རང་འགྲོ་རེད་རོ། ཨ་ནི་ཞོགས་ཀས་ང་ཚོ་ད་ལྟ་Stay Charlottesville ཁོ་རང་ཚོ་གི་ད་ལྟ་ཀམ་པ་ནི་100་Collection དེ་ལ་འགྲོ་རེད་རོ། ཨ་ནི་དེ་ལ་སྐད་ཆ་བཤད། ཉིན་གུང་རྒྱབ་ལ་ཨ་ནི་contemplate ད་ཚིག་འདི་ཞེ་དྲག་ལ་ཤེས་མི་འདུག་རོ། སྤྱིར་བཏང་གི་ད་ལྟ་ ང་རང་ཚོ་དང་ཁོར་ཡུག་བར་ལ་འབྲེལ་བ་ག་འདྲ་བཞག་དགོས་རེད། ཨ་ནི་སོ་སོ་སོ་ཡར་རྒྱས་ག་འདྲ་བཏང་དགོས་རེད་རོ། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་ཁྱོད་རང་གི་མི་ཚེ་གི་ནང་ལོགས་ལ་ཨ་ནི་ང་ཚོ་གི་ག་ལབ་དགོས་རེད་ད། དགོང་དག་ག་དུས་ཉལ་བ་ཡིན་མ་ཉལ་སྔོན་ལ་ཡོད། ཨ་ནི་ང་ཚོ་མི་ཚང་མ་ལ་དཀའ་ངལ་འདྲ་མི་འདྲ་ཡོད་རོ། ཨ་ནི་མ་ཉལ་སྔོན་ལ་ཁྱོད་རང་དེ་རིང་ཉིན་མོ་འདི་གི་ནང་ལོགས་ལ་གྷི་རེཊ་ཕུལ་ག་རེ་ག་རེ་ཆགས་སོང་ལབ་ཡ་ཅོ། བསམ་བློ་བཏང་ཡ་ཅོ། ད་ང་ཚོ་ཚབ་ཚབ་ང་ཚོ་ཀླད་པ་ནང་ལོགས་ལ་མེད་རྒྱུ་འདི་རྐྱང་རྐྱང་དྲན་བསྡད་ཀྱི་འདུག་འདི་ཡག་པོ་ཆགས་མ་སོང་། འདི་བྱུང་མ་སོང་། འདི་རག་མ་སོང་ལ། ཨ་ནི་དཔེར་ན་དེ་རིང་ཉིན་མོ་ལ་ཁྱོད་རང་ག་རེ་ཆགས་སོང་། ཨོ་དེ་རིང་ཉིན་མོ་ལ་ཨ་ནི་ང་མི་གཅིག་འབྲེལ་བ་ཆགས་སོང་། ཨ་ནི་སྐད་ཆ་ཡག་པོ་བཤད་ཡ་རག་སོང་། ཨ་ནི་དཔེར་ན་དེ་རིང་ཉིན་མོ་འདི་ལ་ཨ་ནི་ང་དམིགས་བསལ་གྱི་རྔན་པ་ཅིག་འདི་རག་སོང་། ད་ག་རེ་ཡིན་དེ་རིང་ཉིན་མོ་འདི་ལ་ཡག་པོ་བྱུང་དགོས་ཅོ་ར། འདི་དྲན་བྱས་ནས་རོ། ཨ་ནི་ཅིག་གི་སོ་སོ་གི་མི་ཚེའི་ནང་ལོགས་ལ་ཅིག་ཆ་སྙོམས་ཆགས་ཡ་ཅོ། བེ་ལེན་སི་ཆགས་ཡ་ཅོ། མེད་པ་དང་ཡོད་པ་དེ་མེད་པ་རྐྱང་རྐྱང་བསམ་བློ་བཏང་བསྡད་ཡོད་ན་ཨ་ནི་རང་བཞིན་མེད་སོ་སོ་མ་འཁུམས་འགྲོ་ཡ་ཅོ་རོ། འོ་འདི་དེ་རིང་འཛིན་གྲྭ་ནང་ལོགས་ལ་སྦྱོང་བརྡར་ཡག་པོ་ཅིག་རག་སོང་རོ། དེ་བརྙན་ཐུང་འདི་རིང་པོ་འདྲ་བོ་ཅིག་ཆགས་སོང་། འདི་གི་རྗེས་ཀྱི་བརྙན་ཐུང་འདི་ད་དེ་རིང་དགོང་དག་ང་ཚོ་ཁ་ལག་དང་ད་འདི་གཡས་གཡོན་གྱི་བོད་པ་ཅིག་གིས་ང་རང་ཚོ་ཚང་མ་འདུག་བྱས་ནས་སྐད་བཏང་སོང་རོ། ཨ་ནི་འོ་འདི་ལ་ད་ཁ་ལག་ཟ་ག་འགྲོ་ཡ་རེད་རོ། ཨ་ནི་ཅིག་ག་ལ་གཟའ་མཇུག་འཁེལ་བསྡད་ཡོད་རེད། ཨ་ནི་སང་ཉིན་གཟའ་སྤེན་པ། ཨ་ནི་གཟའ་སྤེན་པ་ཉི་མ་ང་ཚོ་གཟའ་སྤེན་པ་ལ་དམིགས་བསལ་གྱི་སྟོང་པ་དེ་འདྲ་ད་ཡོད་མ་རེད། ད་ཡིན་ནའི་ང་ཚོ་གི་ཡང་གཡས་གཡོན་ལ་བྱེད་སྒོ་དེ་འདྲ་མང་པོ་ཅིག་ད་ལས་རིམ་བསྒྲིགས་ནས་བཞག་ཡོད་རེད་རོ། འོ་འདི་ལ་འདུག་བྱས་ནས་འགྲོ་ཡ་བྱས་རོ། ལགས་སོ། ཨ་ནི་དེ་བརྙན་ཐུང་འདི་གམ་སོ་ལྟ་ཚར་རྗེས་ལ་ཨ་ནི་དམིགས་བསལ་གྱི་ཁྱོད་རང་བརྙན་ཐུང་འདིའི་བརྒྱུད་ནས་ཁྱོད་རང་ག་རེ་ཤེས་སོང་། ག་རེ་ཚོར་སོང་། གསར་པ་ག་རེ་མཐོང་སོང་རོ། ཨ་ནི་འོག་གི་ད་ལྟ་མཆན་བྲིས་ས་ཡོད་རེད། འོ་འདི་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོ། ཨ་ནི་ངེད་ཀྱི་མཆན་འདི་ཚོ་ག་ཚོད་ཀློག་ཐུབ་ཐུབ་ཀྱི་ཀློག་ཐུབ་ཡ་གི་ཐབས་ཤེས་བཏང་གི་ཡོད་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེ་སྡུག་མགྱོགས་ནས་མྱུར་དུ་སེལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། Headlights on the highway.